Ice cream done. ཁོ་ལྷན་ལ་ཅི་ཀིམ་ཆི་དང་རྒྱ་མིའི་ཧོ་ཀོ་དང་ལོ་ཀ་མ་དང་ཏོ་པན་ཅང་དང་ཚང་མ་འདུག་ད། ཆུ་དང་ལྗང་ཡུལ། ཨོ་ཧོ། ཚང་མ་འདུག། མཉམ་དུ་ལ་ཡ་སངས་རྒྱས་ཀྱི་ཆོས་དོ་སྣང་བྱ་སངས་རྒྱས་ཀྱི་ཆོས་ལ་དད་པ་བྱ་དགོས། མཉམ་དུ་འགྲོ་ཐུབ་ཡ་ཞིག་ཡོང་དགོས་པ། ཀོ་ཚེ་འདུག་ད་འདི་ཞིམ་ཡོད་རེད་ཡ། འདི་དང་པོ་ཟ་རྒྱུ་རེད། ཞིམ་པོ་འདུག་ཞིམ་པོ། གྷི་རེ་ཇུ་ཇུ་བི། ཨ་ལ་ཇ་ནང་ལ་བླུགས་ན་ཡག་པོ་ཡོད་རེད་ཟེར། ཇ་དང་ནང་ལ། ཨ་ནི་ཌི་སི་ནང་ལ། ང་ཚོ་ད་ལྟ་ལོ་གསར་ཌི་སི་ནང་། ཡིན་ཅིག་པ་ས་ས་ཡིན་ས་ར། ཇ་གཏོང་ས་ཡིན་ས་རེད། བོད་ཇ་གཏོང་ས་པ་ས་ས། ཚེ་ཤོམ་ཅ་ལག་རེད། ཨ་ནི་ཕྱེ་མ་ཧ་ཅི་བླུགས་ས་རེད། བི་སི་ཀུ་ཏི་འདུག་བི་སི་ཀུ་ཏི་ཛི་མ་ལེ། བི་སི་ཀིཊ། འདྲ་མི་འདྲ་འདུག་ས། ཨ་ཧོ། ཉི་མ་ངོ་མ་ཞིག་རེད། ཉི་མ་ཆུང་ཆུང་མང་པོ་ཟ་ཡོ། ཆི་ནི་མི་འདུག་ཨ་མ་འདི་ཞིམ་མདོག་འོ་ཞིག་འདུག་ད་དོ། White rabbit. ཆུང་ཆུང་ཡོད་ཚད་ཞིམ་པོ་འདུག་ད་ཡང་ད་ལྟ་ཆེན་པོ་ཆགས་ད་ལྟ་འདི་སར་ཅི་ནི་རེད་གང་ཟ། ཇ་བོད་ཇ། མོང་གོ་ལིན་ཇ་བོད་ཇ། Oats and wheat རེད་ད། དེ་ཞིམ་མདོག་པོ་ཞིག་འདུག་ཨ་ཡ་ན། དེ་ཞིམ་མདོག་པོ་ཞིག་འདུག་མིན། འདི་ནི། Oats and wheat. འདི་ཡ། འདི་ཁྱེད་ཡིན་མ། ཁྱེད་ལས་ཀ་ལ། འདི་མ་རེད། འདི་མ་རེད། ངས་སྟོན་འོ། གཞན་པ་དེ་ཐོངས། ཁ་ལ། འདི་བོ་ནང་དཔེ་མི་འདུག་ས་ནི། བོ་ནང་ལ་མང་པོ་ཟ་མྱོང་ཡོད། བོ་ནང་ནི་ཁྱེད་ལ་རྒྱུ་རེད། བོ་ནང་ལ། ཨ་ནི་འདི་ཕྱི་ཡིན་མ། ཁྱེད་ལས་ཀ་ལ་ཁྱེད་འགྲོ་མ་ལས་ཁུངས་ལ། ལས་ཁུངས་ལ་ད་མང་པོ་ཁྱེད་ཤི་མ་ཐུབ་བ། འདི་ཅིག་ཁྱེར་ར། དེ་ལས་ལྡོག་དེ་ཆུ་ར་དེ་འདི། འདི་ཅིག་ཁྱེར་ར། ཆུ་ར་ཨན་ཐང་གི་འདི་འདི་འདུག་དེ་ཤི་ལ། མི་ཁྱེར་བཏང་། སི་མར་ཏི་ཁ། ཏོ། ཏེ། ལས་ཁུངས་ལ་ཁྱེར་ག། འདི་སུ་ལས་ཁུངས་ཁྱེར་མ། འདི་ནང་ལ་ཁྱེར་ཏོ། ཨ་ལ། འདི་དེ་ཡང་ཅི་མང་དྲགས་སོ། ཧ་ཅང་མི་ནང་ལ། འདི་ལས་ཁུངས་གཅིག་གི་དྲིན་མ་རང་། འདི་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 ཉེས་པ་འདྲ་མི་འདྲ་ཅིག་འདི་འདི་འདི་ལས་ནི་མང་དྲགས་ར་འདུག་ཅང་ཡིན་ད་ཚུགས་མི་འདུག། ད་མོ་ཉོས་ས་ཡིན་པ་འདི་གཞིས་ཆགས་ནས། ཁོ་རང་ཁ་ལ་ཚང་ག་མེད། ཇི་ལི་འགྲོ་གའུ་མེད། བེ་བེ་འདི་མོ་བ། ལོ་སར་ལ་ཁ་ལ་ས་གི་རེད། ཨོ་ཧོ། ཌའེཊ་གང་བསྡད་ཙང་། ད་ལོ་སར་གོ་བ་བཏང་གི་ཡོད་མེད་ལ་སྐད་ཆ། ཨོ་པ་ང་ཚོ་ཡིན་ཧོ་ཀོ། ངས་འདི་ཉོས་ཡིན། ཉོས་ཤ་ཤོ། ཉོས་ཤ་ཤོ་རེད། ཨོ་གཅིག་ཉོས་ཤ་ཤོ། ཕིང་འདི་ཏོག་ཙམ་ཅིག་ཕིང་འདི་ཡོད་ཨ་ནི། ནང་ལ་ལོ་སར་ལ་ཡོད་རེད་ནང་ལ། འདི་དེ་གཅིག་ཡག་པོ་པེ་ཀེ་ཇི་ཞིག་ཡོད་དོ། སྐམ་པོ་གཅིག་ཉོས་ཤ་ནི། སྒོར་མོ་གང་བྱིན་ན་ཉིན་མོ་བྱིན། སྐྱ་ཤ་ནི། སྤུ་འདི་ལྟ་བུ་དང་འདི། ལ། གཅིག་པ་མ་ལ་གཉིས་ཀ། དེ་བ་ལས་གཅིག་འདུག་དེ་ད་ར། དེ་མ་རེད། དེ་གཅིག་འདུག་ཤི་ན་ཤོར་ཤི། དེ་ག་རེད། འདི་མཐུག་པོ་དེ། ཨ་མ་ཞེ་ན་ཚོགས་འདུག་ཤི་མེ། དེ་མཐུག་པོ་རེད། དུ་མ་འདི་འདུག་ཀ་ཤི་གོ། གོ། གཉིས་ཀྱི་ན། ཨོ་པ་འདི་གི་ཞོ་འདི་ད་ས་འདི། ཤིན་པ་ཡི་ལ་འདུག་ཨ་ནི། ཨ་ནི་གི་རྩམ་པ་རེད། ཨ་ནི་རྩམ་པ་ཡོད་མ་རེད། ཨ་ནི་ཅི་ཤ་རེད། ཨ་ནི་དེ་ཚོ་དེ་རྡ་རམ་ས་ལ་དཀའ་ལས་ཁག་འདི་བསྐུར་དོ། ཨ་ཡ་ནས་རྩམ་རེད། སུ་མ་ཙ་ལ་ནས་རྩམ་ཡིན་ན། ཨ་ནི་རྩམ་པ་ཡིན། ཐུག་པ་འདི་འདུག་དེ་རེད། ཀོ་རི་ཡ་ཐུག་པ། ཀོ་རི་ཡ་ཐུག་པ། ད་ཚུ། ཨ་ནི་འདི་ལས་འདུག་ཨ་མ། ཐུག་པ་སྣ་ཁ་དང་མི་འདྲ་འདུག་ལ། འདི་ད་ལྟ་བང་བང་མེན་འདུག་བཟོ་དང་ཡོ། ཀྲ་ཅང་མེན་བཟོ་ཡང་འདི་རེད། ཨོ་འདི་འདི་རེད། འདུག་མི་ཚང་མ་འདི་ཟ་གི། འདི་ལ་ཧ་ས། ཇིང་ནང་འདུག་བག་ཝིད་ལས་འདི་ཅི་མ་རེད། ཨོ་ཇིང་ནང་འདུག་ན་འདི་བྲོ་བ་ཡོད་ད་ཡོད་ཡོད་མ་ད། ད་ཅི་འདི་ཉོ་འདི་ཐུག་པ་ཐུག་ཏེ་སྟོན་ད། ཁ་ཤས་ན་ཤི། ཏེ་སྟོན་ད། ཏག་ཏག་ཏག་ཉོ། ད་ང་ཚོ་ཟེར་ན། ཉོ་ཉོ། 330། ཨོ་ཁེ། ཆུ་ནང་ག་འདྲ་མི་འདུག་འདུག་ར། སེ་སི་མི་ཨོ་ཡལ་བྱས་སོ། འདི་ག་རེད། འདི་ཁོ་ཁོ་ནང་ན་ཕིང་། ཁོ་ཁོ་ཕིང་། ཕིང་ནང་ག་འདྲ་མི་འདུག་འདུག་ཕིང་འདི་ག་ཞིག་ན་རྫུན་མ་ཡིན་འདི་འགྲོ་འདུག་ར། བྲག་རྩེ་ཡང་ཁོ་རང་གྲོངས་ནས་ང་ཞུ་བར་ལན་ཞིག་བྱུང་སོང་། ཁོ་རང་གྲོངས་ཁ་ཐ་མ་དེ། ཁོ་འདི་སེམས་བ། འདི་མ་རེད། ཆུ་འདི་ད་ས་ནི་ཆུ་ས་མི། མེད་དེ་ད། ཆུ་འདི་ཡོད་སུམ་པ་ད། ཁྱེད་རང་ཉོས། ལོ་ཀ་མ་འདུག་ཏོ་བེང་ཅང་འདུག་ལ། ཕིང་། གཅིག་གོ། ཁོ་ཚོ་གཉིས་གཅིག་གོ་ད། འདི་ཞིམ་པ་འདུག་ཨ་ནི་ཁ་ཚ་འདུག་ཁ་ཚ་ཟ་རྒྱུ་འདི་མ་རེད། ཁ་ཚ་འདུག་ངས་ཏིས་ཆ་ག་ཆ་ག་བླུགས་མ་ང་ཚོ་འདི། གོང་ག་ཚོད་ཚོད་ད་མ་རེད། གོང་མ་རེད། ཨེགས་པ་ཡ་རི་ཌེ་ཊི་ཅིག་ད་ད། གོང་དུ། ཧ་གོ་མ་སོང་། ཁྱེད་རང་རྒྱ་མི་ཤེས་ཀྱི་ཡོད་རེད། ངག་དབང་སི་པན་འདུག་ཀོ་ལི་གལ་གི་ཅི། སྣ་ཁ་ཅང་མི་འདྲ་འདུག་མི་འདྲ་ད་བོད། འདི་ད་ང་རང་ཚོ་བོད་པ་ག་ཅིག་བཟོས་རྒྱུ་ཐུག་པ་རེད། ཡ་ལི་ལོ་རོ་ཅིག་བཟོས་ཀྱི་ཡོད་བསམ་སེ་ཨ་ནི། བོད་པ་ཐུག་པ་རེད། ཨོ་འདི་ལྷོ་ཀོ་རི་ཡ་ཐུག་པ། ཐུག་པ་སྣ་ཁ་མང་པོ་སྤེལ་འདུག་ད་ལྷོ་ཀོ་རི་ཡ་ཞིག་ཀལ་ཁ་ཚུ་ལ་ས། གོང་ཚད་ཀྱི་330་རེད། མང་པོ་སྤེལ་འདུག་ཨ་མ། 330་ཏག་ཏག་ཡིན་ས་རེད། དེ་ཚོ་དེ་གོང་ཆེན་པོ་འདུག་ད། 150་ཡིན་ས་རེད། ཨ་ནི་དེ་ལས་ཅིག་འདུག་ཝིཊ་ནུ་ཌལ་སི་ཟེར་འདུག་ད། གྲོའི་ནུ་ཌལ་སི། ཨོ་ཧོ་དེ་ཅི་ད་ད། དེ་བག་ཝིཊ་ནུ་ཌལ། སོ་པ་ནུ་ཌལ་དེ་ད། ཀོ་རི་ཡན་ལ་ཅི་ནེང་མེན་ལ་ཅི་ཡོ། འོ་འདི་འདྲ་བོ་འདུག་ནེང་མེན་ཟེར་དེ་འདི་ལས་ས་མི་ཀོལ་ཌི་ནུ་ཌལ་སི་ཟེར་དོ། ཨ་ནི་ལ་ཡི་རྩམ་པ། དེ་དང་རྩམ་པ་རེད་ཟེར་བ། ཨ་ནི་མཆོད་པ་ཅ་ལག་ནི་དེ་ཚོ་ཚང་མ་ཁ་བཏགས་དང་འདི་ལ། 917899 འདི་ལྕགས་ཀྱི་ནང་འདི་ཁ་ཚང་འདུག་ལྕགས་ཀྱི་ནང་བོང་ཆུ་སྒོ་ལུག་ལུག་ མཐོང་ཡ་རེད། ག་རེ་རེད། ཇ་རེད་ཇ་ཇ། དེ་ཡ་ཇ་མ་རེད་ཨ་ནི། ད་དེ་མ་རེད་ཨ་ནི། ད་སུ་མ་མ་རེད། དེ། Davidoff ཁ་ཅིག་ཀོ་ཧྥི་ཡོད་འདུག་དེ་ལ། དེ་ལེ་མོན་ཊི་ར། འདི་ང་ཚོ་ཆུང་ཆུང་ཡོད་མང་པོ་ཟེར། དེ་ཅི་ནི་དཔེ་མང་པོ་འདུག་ནང་ལོགས་ལ། འདི་ཞིམ་མདོག་ཞུ་ཞུ། བེ་བི་འདི་རྒྱ་གར་ཅིག་ར། འདི། ལ། རྒྱ་གར་ཅིག་ར། ཨ་ལ། ད་ཁོ་ཉོས་སོ་ཡབ་ཆ་རྒྱག་ཤ། ཀོ་ཚེ་དང་འདི། མ་རེད། འདི་རྒྱ་གར་ཅིག་རེད། ཨོ་འདི་ཇ་ལི་རེད། ནམ་རྒྱུན་ནས་ཇ་ལི་བྱེད་ཡོད། ཇ་པ་འདི་ཡག་པོ་འགྲོ་མི་འདུག་འདི་ཇ་བག་ཆུང་། སུ་དགོས། ཆུ་ར་དགོས། ཆུ་ར་གཅིག་དགོས། ཅི་ཡོད། ད་ད་ལྟ་མུ་ར་བྱེད། འདི་ཅི་ནི་རེད་ཤག་ཨ་འདི། དེ་ཉོ་པ་ཁྱེད་འདི་མ་འོ་ལ། ཧྲ་ཅི་མ་ཧྲ་ཅི་མ་རེད། འདི་སུ་ཡོད་པ་དེ་ཅི་ཙམ་པ། ང་ད་མེད། དེ་ཤི་མི་འདུག་ཉི་མ་ཉོས་ཡིན་པ་ང་ཚོ་ཡིན། ཅི་མ་མི་འདུག་ཀྱང་། ཨ་ཧ། ཇ་ཆང་མི་ཡོང་འདུག་ཇ་ཆང་མི་འདུག་ཇ་ཆང་མི། ད་ལྟ་ཁྱེད་འགྲོ་གས་རྗེས་མ་ཉོས་ཨ་སྒོ་ནས་ཡོད་པས། དེ་རྗེས་མ་སྒོ་ནས་འདི་ག་ཕྱིན་ཡོད། ཨ་ནི་ཁྱེད་འགྲོ་གས། རྐང་གཉིས་ཁྱེད་ད། ད་ལྟ་མི་དགོས་ཀྱང་། ཨ། བསམ་པ། ཨ། རྐང་གཅིག་ཁྱེད་ཡ་གཉིས་ཁྱེད་ཡ། གཉིས་ཁྱེད་ད། གཉིས་ཁྱེད། གཉིས་ཁྱེད་ད། དེ་ག་ར། པུ་ཅིང་ལོན་ཅིང་། བེ་བི་ཁ་ཅི་དོ་བ། ཕུ་ཅང་མི་ཁ་ཐང་ཅི་ནི་རི་ཅི་ནི། ཨ་ལ། ཅི་ནི་ཁ་ཁ་ལ། མི་ཁ་ཐང་མི་ཁ་ཐང་ཏག་ཏག་ཡོད་ཁ་རང་ནི་ར་ར་ར་ལ། ཆུང་ཆུང་ལས་ས་ཡོང་དུ། ས་ཉོས་ད་ད། ཨ་ལ་འདི་འདུག་ད་ད། རའི་སི་ཀེག་དེ། མི་དགོས། མེ་ང་ཚོ་དགོས་ན་ག་རེ་དགོས་ན་དེ་ལས་མ་བྱུང་ན་ག་རེ་ཡིན་ན་དགོས་ན། ག་དུས་ཡིན་ནའི་གང་ཚ་དགོས་རེད་ས་གོ་ལ། ཁོ་རྒྱ་མི་ཡི་གེ་འགྲོ་ཅིག་ད། འོ་ལ་ཟ་རྒྱུ་གང་ཚ་དགོས་ར་འོ་པ། ཨ་ལ་འདི་ཉི་མ་འདི་ཨོ་ཕིས་ཏུ་ཁྱིམ་པ། ད་ན་ཁྱིམ་མ། ཉིན་པ་ཏ་ཏ་བ་འདུག་བས། ཨ་ནི་ར་མེན་སྣ་ཁ་འདྲ་མི་འདྲ་འདུག་ད། ཝེ་རའི་ཊི་དཔེ་མང་པོ་འདུག་ད། ཇ་ཅང་མིའོན་དེ་ལ་ནམ་ཆ་ར་མེན་ས། ཝེཇ་ར་མེན་དེ། HWA ཧྭ་ར་མེན། ར་མེན། དེ་ཁ་ཡིན་ན་ཁ་ཤིན། དེ་ནམ་རྒྱུན་ང་ཚོ་ཤིན་ར་མེན་དེ་ཡིན། ཨོ་དེ་བུལ་ཏག་རེད། 2X spicy ར་མེན་འདུག་ཤིན་ར་མེན་འདུག་པིང་ཁ་ལར་གྱི་ར་མེན་འདུག་སེའུ་གེ་འདུག་ཀོ་ཀ་འདུག་པེ་ཀེཊ་ཆེན་པོ་ཆེན་པོ་འདུག་ནང་ལོགས་རྐང་ལྔ་ལྔ་ཡོད་རེད། འདུག་རེད་དེ། ད་ནི་ཁྱེད་རང་འདོད་པ་ཅི། སྣ་ཁ་འཛོམས་པོ་དཔེ་འདུག་ད། སྣ་ཁ་འཛོམས་པོ་མང་པོ་འདུག་དེ་ནས་མ་ད་མང་ཆེ་ཚང་མ་རྒྱ་གར་ཅ་ལག་རེད་ཤག་ཊི་ཤུ་པེ་པར་དང་འདི་རེད་ཤག་རེད་ཊི་ཤུ་གཅིག་ཉོས་གི། རེད་ཊི་ཤུ་པེ་པར་གཅིག་ཉོས་ད། ཉབ་ཆེ་རེད་ཤག་ཡ་ང་ལ། སྡེར་མ་འདྲ་མི་འདྲ་འདུག་ལ། ཁ་ལག་སོགས་བྱས་ལ། ཨ་ནི་མོག་པའི་འཆམ་པོ་འདི་འདྲ་འདུག་ཅིག་སྲིད་ལ། ཇ་བོད་ཇ་གཏོང་ས། འདི་བོད་པ་ཨ་ཅེ་རེད་ཤག་ཀ་ཡིན་ན། ཀ་ཡི་རེད་ཤག་ཨ་མ་འདི་བེ་བི་འདི་མོ་བ། ང་རང་ཚོའི་ཁ་སང་ཁ་ལག་བཟོ་རྒྱུ་འདི། ཐུག་པ་ཁ་སང་ཐུག་པ་བཟོ་རྒྱུ་རེད། ཐུག་པ་རེད་ད། ང་ཐ་ལེ་དཔེ་དགའ་བོ་བྱས་བྱས་ང་ད། ཐ་ལ་ཇུ་ཇུ་ནི་ཏེ་ར། ཨ་མ། འདི་རྒྱ་མི་ཡིན་ཅི་ད། འདི་མ་རེད། ཀུ་ཀར་དང་གང་ཚོད་འདུག་ད་ཁོ། ཐར་མ། ཁོ་ཚོ། ལག་པ་འཇུས་དང་ཡག་པོ་འདུག་ང་ཏོག་ཏོག་འདུག་ཉོས་ནི། མགོ་ར། ཁོ་རེ། ཁུ་ཚི། ཤིང་ག་ཅིག་འདུག་ཤིང་ག་ཅིག་འདི་ཡག་པོ་འོང་འདི་དེ་ཁྲུ་ན་ད་ཅིག་ཡུ་སེན་ཐོ་འགྲོ་ལེ་འདུག་ད། ཁ་ཤི་ནི་ཤ་ཤི་ད་ཅོར་མ་ད་ཡིན་ད། ད་ཅོར་ར། ཁྱེད་རང་འཇུས་ནི་ཅིག་འཇུས་ད། ཡག་པོ་འདུག་དེ་བས་ན་འགྲིག་གོ་ནི་ཉོས་ནི། གོང་ཆེན་པོ་ཡིན་ན། གོང་ཚད་ཅི་ལྟ་ཞིག་ཡིན་ན། གོང་ཚད་མི་འདུག་ཁྲི་མི་འདུག་ཡ། ཁུ་ཚི་དགོས་ན་ཁུ་ཚི་འདུག་ཨ་མ་མཉེ་ཤུབས། ཨ་ནི་མཆོད་པ་ཅ་ལག་ནི་ང་རང་ཚོ་གཟན་སྤོས་དང་བསང་། ད་དེ་ནས་ཡོད་ས་མ་ཚད་མང་ཆེ་བ་ནང་ཆས་རེད། ཀོལ་གེ་ཊི་འདྲ་བོ་དང་། ས་བོན་ཡི་ཙི། གདོང་པ་ལ་ཁྲུས་ཡས། སྣ་ཁ་འཛོམས་པོ་དཔེ་འདུག་ད་ཕྱི་ལོགས་ལ་འགྲོ་མི་འདུག་ད། ཨ་མ་བི་བི། ཏེ་ཏེ་ད། ཏེ་པོ་ལན་ཅིག་བཙོང་ང་འདུག་ཨོ་ཧོ། ཏེ་པོ་ལན་ཅིག་བཙོང་ང་འདུག་སི་ད། ཨ་མ་ཏེ་ཏེ་ད། ཕ་གི་ཡ། ཨ་མ། ཨ་ལས་འོང་དེ་སྙིང་རྗེ་མོ་འདུག་ད་ཨེ་འདི་ཅིག་ཉོ་འོ་འདུག་ཨེ་འདི་འགྲོ་ཡ། དེ་སྙིང་རྗེ་མོ་འདུག་འདོད་ད་འདུག་ད། ཤེལ་སྒོ་ཅབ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 ་ཅིག་རེད། ཡོད་ཅབ་ཅབ་འདུག་ད་ཤེལ་སྒོ། དེ་དེ་དང་པོ་རྒན་ལགས་ཅིག་གི་དེ་མ་རེད། ཤེལ་སྒོ་ཅབ་ཅབ་རེད་འདུག་ཨ་ནི་མིག་ལྟ་ན་ཧ་གོ་འདུག་དེ་ང་རང་ཚོ་དེ་ནས་ཉོ་དགོས་བྱེ་མ་ཁ་ད། འདི་ལྡི་ལི་དེ་ནས་ཡ་ཅིག་འདུག་ཐའི་ལེན་མ་རེད། ཐའི་ཝན་ག་ཅིག་རེད་ཁ་ནས་ཅིག་གི་ཅིག་ཚོང་ཁང་ཅིག་འདུག་ཡ་དུག་ལོག་དང་ཅམ་འདི་བཙོང་ཅིག་ཉི་མ་ང་ཚོ་ཉི་མོལ་དེ་ནང་འགྲོ་འམ་པ། ཨི་ན་ཝེ་འགྲོ་ཅིག་གཞན་པ་འུན་ཅུ་དེ་ཚོ་ཡོད་གོང་ཆེན་པོ་དང་བེ་སིག་གི་ཅིག་ཅིག་ཡུ་ནིག་ལོ་མ་རེད། ཡུ་ནིག་ལོ་ད་བེ་སིག་ལ། ལ་མེ་མི་མི་རེ་ཁན། ཇ་པན་ན་ཅི་ལ། དེ་ནང་ལོགས་ལ་འདི་དོ། ཧ་ལ་ཆུ་བ་ཅི་དེ། ཝ་ཊར་ཌི་ཕིའུ་སར་རེ་ཁན་ཅིག་ལ་གི་དོ། ཨ་མ་ཧང་གོ་ཡང་ཅི་ཙང་ང་འདུག་ད། ཡིན་ཅི། དེ་ནི་མ་ལ་ལ་ཡིན་ཅི། ཇོར་ཌན་གོ་དོ། འདི་གི་མིང་ཅོག་ཙེ་གོ་ཆའོ་འགྲོ། རྒྱ་མི་ཡ་ཅི་ཡིན་ཀྱང་། རྒྱ་མི་ག་ཅི་རེད། ཨ་མ། 1950་རེད་ཤི་དེ་ཅི་ད་དེ་ལ། དེ་ལ་ཧ་ཚོད་དོ། 1600་རེད་ཤི། ཧང་གོ་དང་སི་ལམ། ཨ་མ་སྤུ་གུ་ཤིན་ཅི་ཧང་གོ་ཡོད། 40་དང་Made in China རེད་ཤག་ཡ། ཨོ་ཧོ། ད་དེ་ལ་སི་ལམ་འདྲ་མི་འདྲ་འདུག་ག་འདི་འགྲོ་དགོས་ད། ཨ་མ་སྐྱབས་སུ་མཆི། འདི་འདྲ་བོ་ལ། མཆོད་པ་ཅ་ལག་གང་ཚ་ལ། འདི་འདྲ་བོ། འདི་འདྲ་བོ་ད། ཨ་མ། ཨོ་མ་ནི་པེ་མི་ཧོང་ཁོ་ར་ཁྲི་སི། རྒྱན་ཆ་འདུག་ཨ་ནི་མི་ལ་ལག་རྟགས་སྤྲད་ལ་འདི་ཡག་པོ་འདུག་མི་ལག་རྟགས་སྤྲད་འདི་ཡག་པོ་འདུག་ཨ་འདི། མཆོད་མེ་འདུག་ད་ལོ་མཆོད་མེ། ལོ་མཆོད་མེ་འདུག་ཨ་མ་དགོན་པ་ད་ཚོང་ཁང་དེ་སྣ་ཁ་དཔེ་འཛོམས་པོ་འདུག་ད། གང་ཚ་འདུག་ཨ་མ་ནང་ཆེན་ད། མོ་ཊ་ནང་ལོགས་ལ་ཡ་ཚ་ཁ་ཚི་གི་ཛང་ཛང་དབང་ཆེ་འདུག་བོད་སུ་ངོ་ཆོད་འདུག་འདི་ལ་འདུག་ནི་ཕྱི་རུ་གོས་དེ་ཡ་གདོང་ལ་འདུག་དེ། ཨ་ཧ། འདི་ཚོ་ཙང་ང་ཚོ་ཨའི་ཀི་ཡ་ནས་ཉོས་པ་ནི། ཨའི་ཀི་ཡ་ཡོད་འདི་འདྲ་བོ་ཅག་རེད་མི་འདུག་ཨོ་ཡ་ཁོས་འདི་འདུག་ལ། ང་ཚོ་ངས་ཨའི་ཀི་ཡ་ནས་ཉོས་ས་རེད་ཡ། ཨ་མ་ཁོ་ཚོ་ཨ་ལ་ཆ་ལུ་བ་ཆ་ད་མི་ས་ད། ཡ་ཉོ་དེ་སྐོ་ཨ་མ་སྙིང་རྗེ་ལ། ཆུང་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 དེ་ཤི། ཙ་པ་ཞིག་འདུག་གོ། སྙིང་རྗེ་མི་འདུག་ཆུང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 ་དེ་ཤི་དེ་སྙིང་རྗེ་མོ་དཔེ་འདུག་ར། ཨེ་འདི་ཅི་ད། འདི་ཁྱེར་འདི་ལ། འདི་སྐོ། བི་བི། ཨེ་འདི་ཇུས་དང་ཐམ་འདི་ལ། ལག་པ་ཇུས་དང་མ་རེད་ད་ངས་ཚེ་ཐོ་ཤི་ན་ཚར་རེད། འདི་མ་རེད་ཚེ་ཐོ་ཤི་ན་ཚར་རེད། ཡ་ང་ཚོའི་ཚེ་ཐོ་ཡག་པོ་ཕྱིན་ཡ། ཚེ་ཐོ་ཡང་མ་འདི་ཡང་དྲག་ཤོས་ཡག་པོ་མི་འདུག་འདི་ལུས་ནི་འདི། འོན་ཏེ་ཡག་ཐོག་པོ་འདུག་ད། གང་འདི། ཡང་དྲག་ཤོས། ཡང་པོ་སྒོ་ལ་ནི། འདི་ཡང་དྲག་ཡང་འདི། ཤི་ན་ཚ་བོ་འདུག་ད་ལག་པ་ཐུག་ཤི། ཁ་ཅིག་འདི། མོ་ཁོ་ཚོ་མ་ལ་ཤི་ན་ཚ་བོ་འདུག་ཆུང་ནི། ཆུ་ཚ་བོ་ཟེར་ལ་ཚ་བོ། དེ་མེད། ཨ་མ་དེ་ཁྱེད་ཅི། གང་ཆགས་ཀྱི། མཚན་ཐེ་ཡི་ཚི་མོ་གོ་མོ་གོ། དེ་སྙིང་རྗེ་ལ། དེ་ལམ་དེ། གོ་ཡ། མོ་གོ་ཨེ་འགྲོ་གོ་མི། ཉང་ཇི་མོ་ཚང་མ་ཉང་ལ་ཁེ། ལ་དེ་དོ་དང་པོ་གེ་ལ་ལུག་ཅུ་ནི་གོང་ཆེན་པོ་འདུག་བས། གེ་ལ་ལུག་ཅུ་འདུག་གེ་ལ་དང་པོ་དེ་ནང་ལ། 860་རེད་ཤག་12་ད་ཚང་མ་བསྡོམས་ནས་860་གཅིག་ལ་860་ཡིན་ན། ཨ་མ་ཁོང་ལ་བཤད་ན། ཁོང་ཨ་མའི་སྐད་ད་ག་རང་ཉོ་གི་དུང་གི་རེད་ཁོང་གང་འདྲ་ཞིག་ཡུལ་ཁོང་ཆེན་པོ་འདྲ་དེ་རྐང་གཅིག་ལ་860་རེད་ཤག་ཡ། ད་འགྲོ་འགྲོ། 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 མི་གཏོང་། དེ་ཕ་ལ། ཨ་ལས་ཆུང་ཆུང་སུ་ལས་ཨིམ་ལི་ལས། ཝའི་ཝའི་ཝའི་ཝའི། ལོ་ཅ་ལ། ཕིང་། ཇུས། ཀོལ་ཀོ་ཧྥི། ཁྱེད་རང་བུ་ལུ་ཆི་ལེ། ཀ་ལར། ཁྱོད་བུ་ལུ་འདི་མི་འདུག་ཨ་ནི། འདི་བུ་ལུ་བེ་རི། ཨ་ལ་བུ་ལུ་བྷ་ལེག་ཀ་རན་ཊི། ཁྱེད་རང་ནམ་རྒྱུན་ག་རེ་འཐུང་གི་འོང་འདི་ཅིག་ལེ། འདི་སི་ཊོ་བེ་རི་རེད། ཨ་ལ་བུ་ལུ་གི། བུ་ལུ་ཡང་འདི་ལོགས་ཀ་རེད་ཤག་ཀི་ཝི་རེད་ཤག་མ་རེད་ཀི་ཝི་རེད་ཤག་ཀི་ཝི་རེད་ཤག་ཡང་སེའུ་ཅིག་འདུག་འདི་ད་ཆེ་འདྲ་ང་ཚོ་བུ་ལུ་གི། འདྲ་མི་འདྲ་འདུག་འདི་མེང་གོ་རེད་ཤག་མེང་གོ་ཞིག་ག་དང་ཀི་ཝི་གཏོང་ཡིན། ང་ག་ནས་མཐོང་ན་ཡང་འགྲིག་ས། ཡང་འདི་མཐོང་། འདི་ཞིག་ལྟ་ར། མཐོང་ཀི་ཝི་ཞིག་ང་ད་ཡང་ཀོལ་ཀོ་ཧྥི་གཏོང་ཡས་ཡོད་འདུག་འདི་ད་ཡང་མི་འདུག་འདི་ལ། ཀོལ་ཀོ་མི་འདུག་མི་འདུག་ཤ་ཤི་པེ་པེ། འདི་མཐོང་འདུག་ཕ་གི་མེ་བ་དམ་མི་འདུག་ཏིགས་ཏིགས། ཨོ་ཁེ། ད་ཅོ། སྙིང་རྗེ། མིག་ཤེལ་ཡང་ཅི་ཚང་བ་འདུག་དེ་ལ་དེ་ལ་ག་ཚོད་ཡིན་ན། ཙམ་པ་རེད། ཆ་རེད། ཝན་ཙི། ཕར་རྒྱབ་ལས་ཀ་ལ་ཁུ་ཆེ། ད་2720་ཐམ་པ་བྱུང་། ནི་མང་སོང་། མོ་ཊ་མང་སོང་། 2720་རེད། ངོ་མ་འགྲོ་མ་རེད། ཟེར་ན་འགྲིག་འདུག་འདི་ག་ལ། པི་སྟ་ཀེ་སར་ཀུལ་ཧྥི་ལ་སྟ་ཀུལ་ཧྥི་འདུག་ཀུལ་ཧྥི་བྱས་ན། གཞན་པ་མི་འདུག་ན་ཊི་བ་ཊར་སི་ཀོཆ་སྐད་ཅིག་སང་མེད་བ་ཊར་སི་ཀོཆ། གཞན་པ་མི་འདུག་འོ་ནི། ད་ཀུལ་ཧྥི་དེ་ཅིག་ཟ་ཡིན་ཟེར་རེད། ཀུལ་ཧྥི་ཙང་། ཀུལ་ཧྥི་བ་ཊར་སི་ཀོཆ་ཟ་གི། བ་ཊར་སི་ཀོཆ་ཟ་གི་མིན་ནོ་འོ་ནི་འོ་ནི། ཀེ་ཤི། ཀུལ་ཧྥི་ཅིག་ཉོས། ད་ང་རང་ཚོ་གཉིས་ཞོགས་ཇ་ཟ་ས་ཡིན། ཨ་ནི་ཞོགས་ཇ་ཟ། འདི་བ་དེ་ལ་ཚོང་ཁང་འདུག་ར། ཚོང་ཁང་ནས་ཉོ་ཆ་རྒྱག་ཨ་ནི་ནང་ལ་རུམ་ནང་ལོག་འགྲོ་དུས། ཨ་ནི་ལམ་ཁ་ལ་ཨའི་སི་ཀྲིམ་ཅིག་ཉོས་ད་ལམ་ཁ་ལ་ཟ་དུས་ད། ཅི་ནི་རེ་ཞིག་གང་ཟ། ཀེ་སར་པི་སྟ་ཀུལ་ཧྥི་ལ། ཅི་ནི་རེ་ཞིག་གང་ཟ་ཞིམ་པོ་ཅན། ད་བེ་བེ། ང་མ་ངས་ཟ་རོ། ཞིམ་པོ་འདུག་དེ་གི་ཤོ། མ་ས་དང་ཅི་ནི་མང་པོ་ནི་ཡོད། ཅི་ནི་མང་པོ་འདུག་ཡ་མ་ས་ལ་ན་ཡ་ལེ་རེད།